འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ད་ང་ད་ལྟ་ཡ་ཕྱི་ལོགས་ཨེག་ཤན་ཅིག་འགྲོ་ནས་སླེབས་ཡིན་པ། ཞོགས་ཀས་ང་ལམ་ཉེ་ལ་ལས་ཀ་གཞན་པ་རུ་ཕྱིན་འགྲོ་ཡིན། བྱེད་ག་འགྲོ་ཡིན་ཡ། འོ་དེ་ལས་ཀ་ཚར་སོང་། ང་next direct action ལ་འགྲོ། ཁ་སང་འགྲོ་གོ་འགྲོ་གོ་འགྲོ་གོ་བསམ་ནས་ཡ་མིན། ད་ང་ཡང་ལ་ཅིག་ད་རྡོག་ཤི་ཞིག་ཉོ་ཡ། འོ་དེ་འགྲོ་ཡིན། འདི་ལ་ང་གི་མ་ཅ་ལག་འགྲོ་ག་རྐྱང་ལེན་ཡ། ད་ངས་དང་ཤོས་རྡོག་ཤི་ཞིག་ལ་ས། ང་ནོར་མལ་རྡོག་ཤི་འདི་གོ་ཨེ་འདྲ་སྤོམ་སྤོམ་བྱས་བྱས། སྔོན་མ་ང་ཚོ་འོ་འདི་ཡོད་མ་རེད། སྔོན་མ་ཕུས་ཕུས་བྱས་དེ་རང་རེད། ད་ངས་དང་ཁོ་ར་བཏང་ཡ་ཅོག་འོ་འདི་ཨོ་ཤང་ནས་ཉོས་ཡིན་ད། འོ་འདི་ཡག་པོ་དཔེ་འགྲོ་གོ་ར། ད་ཡིན་ནའི་དཀའ་ངལ་ག་རེ་ན་འདི་ཕྱི་རེ་ཞིག་ཏུ་ཅེ་ར་འོ་མི་འདུག་ཡ། ཨ་ནི་དཀྱིལ་མ་འདི་ཏག་ཏག་ཅུ་རི་ག་འདི་ཆག་རེད་ཡ། ང་ཚོ་ཉོས་ཡོད་བ་ད་ད་ཅིག་སི་ན་ངེད་ཀྱི་ཤིང་འགྲོ་ཅིག་བརྒྱུད་འགྲོ་ཕྱིན་ན་པེག་པོ་འགྲོ་ད་ད་པ་འགྲོ་དེར་ད། འདི་འདྲ་གཅིག་གཉིས་ལ་ཏག་ཏག་ཤིང་དེ་བིས་སོས་ད་ང་ཉོབ་སོ་ཡ། མཚམས་མཚམས་ཨོ་ཤང་ལ་ཕྱི་རེ་དེ་རག་ར་འདི་དྲག་པོ་རང་ཡང་ཆ་ཡོད་བེད་སྤྱོད་གོ་མི་འདུག་ཡ། ཨོ་ཕྱིན་ངས་ད་འོ་གཞན་པ་དེ་ཉོ་དགོས་བསམ་སོ་ད། ད་ད་རིང་འོན་ཏེ་ཨེག་ཤན་འགྲོ་ཡིན་ད། འོན་ཏེ་བཙོང་མི་འདུག་ཡ། སྡོད་འདུག་ད་རྡོག་ཅིག་དེ་ཨེ་འདྲས་ཁ་ལག་རེད། ང་ཚོ་རྐང་པ་གནས་མེད་ཅོ་ཆུ་རྩི་རེད་དེ་འོན་ཏེ་མ་ཤ། ཨ་ནི་ཏག་ཏག་འོ་ར་བའི་མགོ་ནས་ཁོང་ཚོ་ལ་ཡ་འདི་བྱེད་བ་དེ་འདུག་ཆུ་བྱེད་བ་དེ། And this time སྔོན་མ་ཡིན་ཨོ་ཤང་ང་ཞིག་དེ་སྒོར་མོ་10་སྤྲད་འདི་སྒོར་མོ་9་ཙམ་རེད་ཤག་བརྒྱད་དང་ཚོད། ད་འདི་ལ་ང་གར་ག་ས་ན་འདི་ཡ་ཕྱི་རེ་ཞིག་ཏུ་ཨེག་ཤན་ལ་རྟག་པ་ར། ད་འདི་ང་ཕྱི་རེ་ག་ཚོད་ཚོ་ཤ་ན་གཡུག་ནས་རེད་བཀྲུས་ནས་རེད་ཁ་ཕྱེ་ནས་ད་ང་འདི་ང་རྟག་པ་ཡོད་པར་སྔོན་མ་དེ་ཡ་འདི་མ་རེད། འོ་འདི་ཡོད་དཀའ་ལས་ད་ང་འདི་ this time འདི་རག་ན་ད་ང་དཀའ་ལས་ཡོད་བསམ་གྱི་མི་འདུག་ཡ། འདི་ཆེད་དུ་ཡིན། འདི་ཆ་ཚང་ངས་གོང་ལ་གེ་ལ་གེ་ཆོ་ར་ངས་བྱས་ར་ད། བྱས་ལ། ཨ་ནི་འདི་བྱས་ལ་ངས་ཀྱི་འདི་ཐལ་བ་གཉིས་ཉོས། འདི་སྒོར་མོ་ག་ཚོད་ཡིན་ན། སྒོར་མོ་གཅིག་ཡིན་ན་ཨེ་འདི་རོ་ཞིག་ན་སོང་ཏིན་70་ཙམ་ཟིན་ན་སྒོར་མོ་གཅིག་གཉིས་ཨེ་འདི་རོ་ཞིག་རེད། ད་ང་གོང་ད་ལྟ་ཡག་པོ་དྲན་པ་སུས་མི་འདུག་ཡ། འདི་རྗེས་ལ་ངས་ཀྱི་འདི་ཉོས་ཡིན་པ། རང་ཚོ་ནམ་རྒྱུན་ནས་སི་མའི་ལི་ཡ་ཅིག་ཡ་ངོ་དེ་སྐྲ་བྲོ་རྩ་ཡ་མཁྲེགས་པོ་དེ་རེད་ཡ། ཨ་ནི་དེང་སང་ང་དེ་ཨེ་འདྲ་ཁོ་ར་དེ་ཁ་ལ་རེ་ཝ་ཤི་བེ་སན་དང་དེ་ཚང་མ་བཀྲུས་དུས་ཙམ་པ་དེ་ད་ར་ཅ་ལག་ལོགས་ཀ་ཅིག་དགོས་འདུག་གཞན་པ་ང་སྣོད་བཅུད་རེ་ཅག་ཅག་འོ་ནི་བེད་སྤྱོད་གཏོང་རྒྱ། ཨ་མ་ཡོད་མཁྲེགས་པོ་དེ་ཡག་པོ་བེད་དེ་ཡ། སོབ་སོབ་བེད་འདུག་ད་མཁྲེགས་པོ་ཅིག་དང་སོབ་སོབ་དེ་འདྲ་མིན་ཚང་སོབ་སོབ་སོབ་དང་སྣོད་བཅུད་རེ་ཚང་མ་བརྗོད་ར་དེ་ཉིན། འདི་རྗེས་ལ། ངེད་ཀྱི་ལ་ཁ་སོ་བཀྲུ་ཉོས་ཡིན། ནམ་རྒྱུན་དུ་གེ་སི་ཊོ་ལས་བྱེད་ལ་སོ་བཀྲུ་ཨེ་འདྲ་སྐོར་གསར་པ་གསར་པ་ཡ་ཏོ་ཚང་མ་བེད་སྤྱོད་བཏང་ཚར་རྒྱུ་ཡ། ཁ་ཚ་ཆག་སྟེ་རང་ང་གཡུག་ཡིན་པ་ག་ནས་ནང་ལ་མི་རྟག་པ་ལ་ནི་ལིང་མ་རང་། ང་ཚོ་ཅི་ནང་གི་མི་དེ་ངེད་ཀྱི་སོ་བཀྲུ་ཚང་མ་སོ་སོ་སྦས་རྒྱུ་རོ་བཞག་ཤི་ཡ། ཨང་ཅིན་ད་ངས་ཚང་མ་གཡུག་གིན་ཡ། ནང་ལ་སུ་ལེན་ནས་ཡར་ད་ཡ། སོ་བཀྲུ་རུ་བེད་སྤྱོད་བཏང་ན་ཡང་མིན་ན་སོ་སོ་ཁྱི་རྒྱུ་ལ་ཡ་ཅག་སྙམ་དོ། ད་དེ་ཡང་མིན་ཌསི་བིན་ལ་འདྲ་ར་གཡུག་གི་རེད་ཤི། ངས་ད་ག་སེ་དེ་བྱེད་ཉོས་ཡིན། རབ་ཡུས་བཏང་ཡ་རེད། ཉི་མ་གཅིག་གཉིས་སྤྲོ་བེད་སྤྱོད་བཏང་ཡ་རེད་ཆོག་གི་རེད་ཡ། And then ང་ཕྱི་རེ་གཅིག་ཉོས་ཡིན། ང་ཁ་སང་ཕྱི་རེ་དགོས་འདུག་ད་ཡ། ད་ཕྱི་རེ་པིས་བཞི་བྱ་བྱ་ར་སི་འདི་ལཱ་སི་པིས་རེད་ཤག་ཡ། གཞན་པ་ཕྱི་རེ་ཆེན་པོ་ཆེན་པོ་རེད་ཤག་འདྲ་བ་མི་འདུག་ང་སའིཛ་དེ་ཏག་ཏག་རེད་འདུག་ཡ། དེ་ད། འདི་བྱས། ཨ་ནི་ངེད་ཀྱི་ཌ་བལ་བེཌ་ག་ཅི་འདི་ཉོས་ཡིན་པ། ང་ཚོ་ཕོ་ཤུབས་ཉོས་ཡིན། འདི་ངེད་ཀྱི་སྒོར་མོ་21་ཡིན་ན་22་ཅིག་སྤྲད་ཡིན། འདི་ཀོ་ཊོན་རང་རེད་ཤག་དཔེ་ཡག་པོ་འདུག་ཡ། ང་རྒྱབ་ཆ་ཡག་པོ་མཐོང་སོང་། ད་ཀོ་ཊོན་ངེད་ཀྱི་སའིཛ་དེ་ཏག་ཏག་རེད་ཤག་དེ་ལ་ས་100% ཀོ་ཊོན་རང་རེད་ཤག་ཨ་ཚོ་གི་དེ་མོ་དེ་ཤག་འདི་འདི་གཅིག་བྱས། And then སོ་མེ་གཅིག་ཉོས་ཡིན། དེ་མིན་ཊི་དེ་ཕི་ལེ་ཝར་དེ་བྲོ་བ་བཏང་ཡ་བྲོ་ས་དེ་གཅིག་ཉོས་ཡིན། འདི་རྗེས་ལ་ད་ག་སེ་ནོ་གཅིག་ཉོས་ཤག་ཡིན་ཡ། གསང་སྤྱོད་གཅིག་བཟོ་ཤག་བྱས་པ་ངས་ཁ་སང་གསང་སྤྱོད་ཚང་མ་ངེད་ཀྱི་རྗེས་ལ་ཨོན་ལའིན་ནས་གཅིག་མངགས་འོ་ཙམ་ཟ་མང་སུ་འགྲོ་ཕྱིན། འདི་ངས་ཉོས་ཡོད། གོང་ཁྱེའུ་འགྲོ་རེད་ཤག་བྱས་འདི་བཀྲག་ཤུ་དང་ནང་ནས་ཁྱིམ་སྟོན་པ། འདི་རྗེས་ལ་ད་ས་རབ་ནང་ལ་ཡོད་དང་སྔོན་མ་ནས་ཡ། དྲི་མ་ཞིམ་པོ་བ་ཞིག་ཁ་ཡ་ལི་ཀུའིཌ་དེ་ཉོ་བ་སོང་ཙང་ང་ཚོ་རྒྱ་གར་ལ་ནང་ཀམ་ཕོར་ཊི་ལ་སྔོན་པོ་ཅིག་ཡོད་ཞིམ་པོ་འོ་ནི་ཡོད་ཡོད་ད་ཡ། ནམ་རྒྱུན་ནས་འདི་ཉོ་བ་སོང་ན་སྒོར་མོ་ཡོད་ཆེན་པོ་འདུག་ཡ། སྒོར་མོ་10་ཡོད་སྟབས་ཀྱིས་སྐྱོ་རུ་ཨེ་འདྲ་རུ་རྐྱང་རྐྱང་རག་རྒྱུ་མཐོང་སྟབས། ཨ་ནི་ཀ་ཧྥུ་ལ་ཙམ་ཙམ་ཡ་ཀ་ཧྥུ་ཁོ་རང་ཅིག་ཕྱེད་ཆ་རུ་ཡོད་རེད་ཡ། ཀར་བཟོས་ར། གོང་ཆེན་པོ་ཅ་ལག་ཉོས། ཕྱེད་ཆ་ཡོད་ཡོད་ཡག་པོ་བཏང་གི་རེད་ད། ང་ཁ་སང་འོ་འདི་ཕྱེད་ཆ་ཆེ་དྲགས་ཅིག་འདུག་ད་ཡ། ཅ་ལག་ཨེ་འདྲ་རྡོག་རྡོག་ཨེ་འདྲ་གྲུ་བཞི་གསུམ་ལ་ཡ་ང་ཚོ་ལྕགས་ཤོག་ན་ཡོད་རྒྱུ་ཅ་འོ་འདི་ལ་སྒོར་མོ་ག་ཚོད་10་ལ་རག་འདུག་ཨེ་འདྲ་རྡོག་རྡོག་གསུམ་ཁོ་ར་ཡ། དེ་ནས་ཐག་རིང་པོ་རུ་འདུག་ཡ། ཅ་ལག་ཁྱེར་དུས་ས་མ་བྱུག་གོ་དེ། ཏག་ཏག་འདི་ང་སྒོར་མོ་3་ལོ་ཅིག་ལ་རག་ཟེར། སྒོར་མོ་3་ཡིན་ན་བཞིན་ཅིག་ཏུ་ངས་གནས་བཞག་ཡིན། དེ་ང་དྲི་མ་དང་ཞིམ་པོ་རུ་བྱུང་སོ་ཐོ་ལོ་སྤྲོད་ཡ་ག་ཆེ་ཡ། ད་མེན་ཉོ་བ་དེ་ང་ཡང་ལ་ཉོ་བ་དེ་ཡང་ལ་གསུམ་ཉོ་བ་སོང་ད་ཡོད་བྱུག་གོ་སོ་དེ་ཡ་ཡ། ང་འདི་རྡོག་གཅིག་ཉོ་བ་ལ་ནི་ཡང་ལ་གཉིས་མ་ཉོས་མེད་ན་པིས་ག་ཚོད་དུ་ལ་ན། དེ་ཆུ་ཚོད་6་དང་ཚོད་ཡ་ད་པིས་ག་ཚོད། ལས་ལམ་ཉོ་ཚོ་མང་ཆེ་དེ་ཉེ་རང་ཉོས་ཡོད་དེ་དེ་གོང་ཆེན་པོ་སྒོར་མོ་5་མ་སེམས་སྤྲོ་བྱེད་སེམས་ཚང་ཡིན་དྲུག་ཡང་ནི་མ་སེམས་སྤྲོ་ཞིག་རེད། འདི་གཉིས་ཉོས་ཡིན། ད་རིང་ག་ཅི་ཡང་ད་ག་རང་འགྲོ་རེད་ཤག་ཨོ་ཁེ། ད་ངས་ཁྱོད་ཚོ་ལ་མགྱོགས་པོ་མགྱོགས་པོ་ཡ་ཡང་ང་ཡ་ཡ། དེ་ཨེག་ཤན་ག་ཅིག་ཨན་བོག་སིང་བྱེད་ཞོར་ལ་ངས་ཀྱི་ཅ་ལག་གཞན་པ་ཅིག་ཨན་བོག་སིང་བྱེད་དགོས་སམ། དང་པོ་རང་ནས་ར་ཁ་སང་ནས་སླེབས་ད་ངས་ཉོས་པ་དང་སང་ཉིན་རང་ལ་ལེབ་རེ་བཙོང་ཡོད་ནང་ལ་སླེབས་ཡོད་ལབ་ད་དེ་དུས་ཡང་ནང་ལ་མི་བསྡད་མཁན་ཡོད་མ་ར། ནི་ཅ་ལག་མཇལ་ནས་ངོ་མཇལ་ནས་ང་འཇུག་གོ་ཚོར་སོང་ཟེར་ད་ཡ། ནི་ས་ཆ་དེ་ཡང་ང་ཡ་གཞན་པ་རེད་བསམ་ད་ང་གོམ་པ་གྱོན་འགྲོ་ནས་ཀྱང་ང་ནས་ར་མ་སོང་། ཏག་ཏག་དབང་རྒྱལ་དང་ཁོ་གོང་ས་ཁོ་ནས་ང་འགྲོ་ཤོག་དེ་ངས་གོང་ས་ནས་ང་ཚོ་དུས་ཚོད་རག་ཡོད་མ་རེད་ཡ། ད་ངས་ག་རེ་ང་ཡིན་པ་འགྲོ་འདུག་ད། ང་ཁ་སང་ནང་འདི་ཉོ་ཉོ་སོང་ཨོན་ལའིན་ཚེ་ཚེ་ལགས་ལ་རག་ད་ག་ད་བྱས་བཞག་ད་དེང་སང་ཡང་ཅ་ལག་འདི་རོ་ཡིན་ཡོད་ར་ཁྱུ་འགྲོ་ཤི་རེད་བཞག་གཅིག་གཉིས། གསུམ། ཏ་ཏ། བག་ལེབ་བཟོ་ཡ་ག་ཅིག་ལྟ་བ་ལྔ་ཡིན་པ་དེ། ལྟ་བ་སེཊ་གསུམ་ལྔ་ཡིན། ནི་རྐང་བཙུགས་ནས་ལུང་བསྟན་འདྲ་ཡོད་ཉོན་ག་ལ་ང་ཚོ་ག་ཅིག་ད་ལྟ་མང་ཆེ་འདྲ་རོ་རེད་ཡ། འདི་ཡིན་ན་ས་ཆ་སི་པེ་སི་ཡག་ག་ཟེར་འདུག་ཁར་ཐུག་ཁར་ཐུག་ཁར་ཐུག་བྱ་ཡ་འདུག་ཡ། གཞན་པ་རིང་པོ་རིང་པོ་འདི་ཤ་ར་ཅ་ཡོད་སོང་གཅིག་གི་གཅིག་ནང་ཙག་ཐུག་ཚེ་འོ་དང་། ནི་ག་ལ་ན་ང་ཚོ་ག་ཅིག་རྙིང་པ་དེ་ཏ་ཧྥུལ་ཁོ་རང་ཅིག་རེད་ད་ཡ། ནས་ཐ་འོང་དེ་ཏིས་ཅིག་ཁ་ལ་འོ་རེ། ནག་པོ་ནག་པོ་ཆགས་ར་ཁ་ལ་ཚོ་ལ་ནག་པོ་དེ་མ་ཚ་རྒྱོ་རོ་འདྲ་རོ་སུ་སུ་ཧྥིལ་ལི་དུ་ཞིག་འདུག་ཡ། ཨ་ནི་གཅིག་བྱས། ནི་གཉིས་པ་དེ་ཡ་ཁ་ས། དེ་སྔོན་མ་ང་ཚོ་དེ་ཏ་ཧྥུལ་ག་ཅིག་སེཊ་གང་ག་ཉོས་རེད་ཡ། སའིཛ་གང་ཆུང་ཆུང་དང་སའིཛ་ཏིས་ཅིག་ཆེ་ཡ་ག་ཅིག་ཡ། འོང་དེ་ཁ་ཆེ་ཞིག་ལ་ན་ར་ད། བ་ཅག་ཅིག་ཡ། འོང་དེ་ཏིས་ཚ་རྒྱོ་རོ་ཅིག་ཚ་རྒྱོ་མིན་ཏིས་ཅིག་ཁ་བེ་རྒྱོ་རོ་ཅིག་འདུག་ཨ་ནི་འོན་ཀྱང་སྟབས་ཚ་བོ་ཏག་ཏག་ཏག་ཚ་བོ་ཡག་དེ་མོ་དེ་ཡག་ཤོས་དེ་ཡོད་དེ་ནག་པོ་ཞིག་ནག་ཚོ་ཆ་ཡོད་མ་རེད་ད་ཡ། ཨན་བོག་སིང་། དེ་ངེད་ཀྱི་སི་ཊེན་ལེས་དེ་དོ། ད་ཕ་ལེ་དེ་ག་ལ་ཟེར་རེད། དེ་ང་ཡོད་དེ་ད་ལྟ་བ་ཐ་ཡོད་དེ་ཨེ་འདྲེ་ཁུ་ཁྱོད་རེད་ཤག་ང་ཡོད་ཁར་ཏུ་དེ་ང་ཡ་ལ་ཡོད། སེཊ་ལི་མི་འདུག་པན་ཀེག་འགྲོ་དོ་ཨེ་འདྲ་འགྲོ་བཟོས་འགྲོ་ལ། ཁ་ལ་ང་ཚོ་བོད་པ་ལ་དེ་ཨེ་འདྲ་པན་ཁར་ཏུ་ཡིན་ན་པན་ཀེག་བཟོས་ཡག་པོ་རེད། དོ་ས་བཟོས་ཡག་པོ་རེད། བག་ལེབ་བཟོས་ཡག་པོ་ཚང་མ་ཡག་པོ་རེད། ད་ཁ་ནས་འོ་དེ་ཡིན་ན་སེཊ་གཅིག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 ་ཉོ་དགོས་དོ་ཡ། ད་དེ་འགྲིག་སོང་སོང་ཚོ་བག་ལེབ་རྒྱལ་ཁ་ཡག་ར། དེ་གཅིག་ཆགས་ས། མིན་བག་ལེབ་ད་འདི་རང་ཡིན་ལན་འགྲིག་གོ་དེ་ལ་ཚེ་ཚེ་བཟོས་ན་ཡང་འགྲིག་གོ་ད། ཚང་མ་རེད་ད་མིན་ད་བག་ལེབ་ཆེད་དུ་རང་ཡིན། ཚེ་བཟོས་ད་ཧ་མང་ཆ་ཡོད་དེ། ངེད་ཀྱི་གཅིག་ག་ཅིག་འདི་དེ་འདྲ་བི་ཤ་ལེན་པ། ཀུག་མེ་ཀར་ག་ཅིག་རེད་ཤག་ཀམ་ནི། ཁོང་དེ་གསུམ་པ། ད་དེ་འདི་བོལ་འདི་འདུག་ག་ཡ་མ། ཨོ་ད་ང་གཡུག་ག་ཡིན་པ་ཞེ་པ་ནི། འདི་དེ་ལུང་ད་ཡག་ཡིན་པ་ཞུ་ཏག་པར་ག་ཅིག་ད་ང་ལུང་ད་ག་མ་ཞུ་ཡང་ཏག་པར་ག་ཅིག་ནམ་ས་ཁྲོ་ར་འགྲོ་སི་ད། ཨ་ནི་ཨོ་ཤང་ཁང་གཅིག་ཉོས་ཡོད་ཡང་འདི་པ་ཞུ། ད་དེ་ལ་ས་ཏག་པར་ག་ཅིག་ཏབ་འགྲོ་འགྲོ་ཅིག་རེད་དེ། ད་ང་ཚོ་གཞན་པ་ཡོད་ཡོད་དེ་ས་བ་དེ་ཉར་བཞག་ར། དེ་ལས། ཁ་ན་ཏག་པར་ག་ཅིག་འདི་དེ་ཡ་ཁྲོ་ར་འགྲོ་འདུག་ང་ཚོ་ད་ལྟ་ག་འདྲ་ན་ན་ཡ། ཨེ་འདྲས་བྱས་ནས་ཡ་ཁ་པེ་རེད་དེ་ནས་ནེམ་ན་ཡ་ཁ་རྒྱལ་ཨེ་འགྲོ་ཅིག་རེད་ཡིན་བསམས། དེ་འགྲིག་ཤི། ཁ་པེ་ཁ་རྒྱལ་ཨེ་འདྲ་དང་། ཨེ་འདྲ་དང་། ཨ་ལ་དེ་དེ་ནེམ་ད། ནི། ཡ་དེ་རེད་ཡག་པོ་བེ་འདུག་ཨེ་འདྲས་ཤི། ལེ་ལོ་ད་དེ་དང་ཉན་བཤད་ས་ད་ཉན་ཆེ་ཡོད། Good. གོང་བི་ཡོད་ཆེན་པོ་སྤྲད་མེད་ཡ། སྒོར་མོ་40་ཙམ་ཞིག་སྤྲད་ཡིན་སམ་ཏག་ཏག་རུ། 40་ཡིན་ན་30་ག་ཚོད་ཅིག་སྤྲད་ད་40་མ་སམ་ཞིག་ཡ། Happy happy. ད་རེས་ང་ཞིག་བརྙན་ཐུང་ད་ག་རང་རེད། སྐར་མ་6་7་འགྲོ་བི་ཌིའོ་ཡིན་མ་ཆ་མ་སོང་། At least མེད་བ་ལས་ད་ཡ་བི་ཌིའོ་ཆུང་ཆུང་ཞིག་ན་འགྲིག་ལ་ལ་ཅ། ད་དེ་ཧོལ་དེ་ཡང་ནང་ཆེ་རེད་ལྟ་ངན་རོ་ཆེད་དུ་བཅུག་པོ་རེད། ད་མི་ཆེ་འགྲོ་ལས་ར་ཆུང་ང་ཚོ་ཨིན་ཊ་རེ་སི་མེད་ན་ང་ཚོ་དེང་སང་འདི་རོ་ཉོ་ཡ་ལས་ཨིང་ལེ་ས་ཞིག་ལས་ཅ་ཨ་འདི་ཆ་ཚ་ཤ་ང་ཚོ་འདི་ཡོད་ག་སི་ཡ། སོ་ཡ་ང་རང་ཡོད་ཤོག་སྟབས་ཅན་ཆེ་ང་རང་དང་ཤོ་ང་ར་ཅི་ཀལ་ཀ་ར་ཡ། Until then, take care, bye bye. བརྙན་ཐུང་ཁ་དྲོ་ལྟ་ངན་འགྲོ་འདུག་ཨ་ནི་བ་ཀ་མེན་ན་བྲིས་ཤོག Yeah, until then, take care, bye bye, love you. ལག་པ་ཚོ།